ད་ཅིག་ལྟ་ཡ་ལ་ད། ཤི་བ་ཟུག་ས་བྱུག་ད་རྐང་པ་མཉམ་པོ་མ་ནས་ཡ། བའི་སེབ་རྒྱས་རེད་ད་གཟུགས་པོ། Full body workout. བཙོང་རེད། འདི་ཆ་ཚང་བཙོང་ད་འདི་ཤལ། How many? One, two, three, and ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་Union Square, Union Square གི་Metro Station སླེབས་སོང་། ང་ཚོ་ཡང་ད་རིང་བློ་བཟང་ལགས། བཀྲ་ཤིས་ལགས་དེ། ད་ད་རིང་འགྲོ་ཡ་རེད། ད་ང་ཚོ་ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ། ནང་ནས་ཆུ་ཚོད་ཨ་ཙི་ཐོན་རེད་ང་ཚོ། ནང་ནས་ཆུ་ཚོད་ཐོན་དུས་ཆུ་ཚོད་5་ཕྱེད་ཀ་ཙམ་ཐོན། 5་དང་ཕྱེད་ཀ་ཙམ་འགྲོ། Train delay འགྲོ་ཆ་ཆེ་ར། རྣམ་པ་ཚོ་ད་རིང་སྟོན་ཡ་ད་ད། ཨ་རི་ལ་བོད་པ་འདི་གའི་དཀའ་ལས་ག་ཚོད་བརྒྱབ་མེད་ལས་ཀ། ད་རིང་དམིགས་བསལ་ལས་ཀ་འདི་ནི་ད་རིང་དམིགས་བསལ་ང་ཚོ་ག་རེ་Farmers Market ར། Farmers Market། ད་ང་རྒྱ་གར་ཡོད་དུས་ཞེ་པོ་གོ་Farmers Market ལ་ནི་ད་རིང་དངོས་གནས་ཅིག་ལྟ་ག་སླེབས་ཡིན་ད། དེ་ག་འདྲ་ད་སྤྱིར་བཏང་Farmers Market ལ་དེ་ག་འདྲ་འགྲོ་ད། Farmers Market ལ་ང་ད་ཞོགས་ཀས་སྔ་པོ་སླེབས། ཨ་ནི་ཞིང་ཁ་ནས་ཁོང་ཚོ་truck ཁྱེར་སླེབས་ར། truck ཁྱེར་སླེབས་ཨ་ལས་Farmers ད་ཞིང་ཁ་དེ་organic ཅ་ལག་དེ་ག་རེད། ཚང་མ་organic མ་རེད་ད། ཨ་ལས། ཁ་ཤས་ཡང་pesticides དེ་use གཏོང་གི་འདུག་ཨ་ལས། ད་ང་ཚོ་ཡིན་ན་ད་ང་ཚོ་organic རེད་ར། ཨོ་ཨོ་ཁེ། ཨ་ནི་truck ལས་ང་ཚོ་ཞོགས་ཀས་ཚང་མ་མར་བཏོན། གུར་ཚོ་set up བྱས། table ཚོ་བཏིང་། ཨ་ལས། ཨ་ནི་བཙོང་ཡ་རེད་ད། བཙོང་ཡ་ཤ་ཆེ་ཨ་ལས། ཁོ་ན། ད་རྒྱུ་དེ་ཞིང་ཁ་ནས་ཅ་ལག་ཁྱེར་ལོ་རྒྱུ་དེ་ད་ཁྱོད་ཚོས་བཙོང་གོ་ར་ར། ཨོ་འདི་རེད། དེ་འདྲས་ད་ལས་ཀ་ཟིན་རྒྱུ། ཨོ་ཁེ། དེ། ཨོ་ཁེ་དེ། འདི་སུམ་ཞེ་ཡ་ངའོ་ངའོ། གནམ་གཤིས་གྲང་མོ་ཞེ་པོ་འདུག་ད་རེད། ལོ་གསར་ད་པུ་ར་བཏུམ་བཞག་འདུག་ད། གྲང་མོ་ཞེ་པོ་འདུག་ཨམ་ཅོག་དེ་ཚང་མ་ཞྭ་མོ་མ་ཁྱེར་ན་ཡང་། ད་ལྟ་ཞོགས་ཇ་ཟ་རྒྱུ་དང་གྲོད་ཁོག་སྟོང་པ། གྲོད་ཁོག་སྟོང་པ་སྟོང་པ། ང་ཚོ་ཀོ་ཧྥི་འདྲ་ཞིག་གཏོང་འགྲོ་ཐོག་མ་མ་རེད། རེད། ཀོ་ཧྥི་གཏོང་བ་བྱེད་པ་ལས་ཀ་བྱེད་ཐུབ་ས་མ་རེད་ད། ད་ང་ད་རིང་ལྟ་ཡང་ད་ཅི་ལྟ་ཡང་ད་ག་འདི་ར་ཞིག་འདུག་འདི། ཨོ་ད་འདི། ད་བློ་བཟང་དང་བཀྲ་ཤིས་ཀྱི་ཁྲོམ་བསྟན་ས་དེ་དེ་རེད་ཤག་ས་ཆ་དེ་ད་ལྟ་ཕ་གིར་གློག་འདུག་འོ་དེ་རེད་ཤག་འདི་ལ་དེ་ཁྲོམ་སྟོན་མཁན་མང་པོ་འདུག་ད་ཚང་མ་ད་ལ་འདྲེ་རེད་ཤག་ད་truck འགྲོ་སླེབས་འདུག་ཨ་ནི་truck ལས་truck ནས་ཅ་ལག་དེ་གི་སྟོན་ར་ར། ཁོ་རང་ཚོ་ཚང་མ་ཨ་ནི་ཁོ་རང་ཚོ་ཞིང་ཁ་ནས་ཅ་ལག་ཚང་མ་ཚུར་ཁྱེར་བྱས་སླེབས། ཨ་ལས། འདི་ལ་ཁོ་རང་ཚོ་ད་ཁུར་འགྲོ་བཀྲམ་ཨ་ནི་ག་ལེ་ལ་དེ་ཚོང་ཡ་འགོ་བཙུགས་རེད། ཨོ་ཨོ་ཁེ། རྣམ་པ་ཚོ་ད་དེ་ལ་མོ་ཊ་མང་པོ་འདུག་ད་དེ་ན་ཚང་མ་ཅ་ལག་ལོགས་ཀ་ལོགས་ཀ་རེད་ཤག་འདི་direct ཕལ་ཆེར་ཞིང་ཁ་ནས་སླེབས་འདུག་ཨོ་མོ་ཊ་ཏག་ཏག་སླེབས་སོང་། ཁྱོད་ཚོ་མོ་ཊ་འདི་རེད། ཨོ་ཧོ་ད་སླེབས་སོང་དེ། བློ་བཟང་དང་བཀྲ་ཤིས་ཀྱི་མོ་ཊ། ཨ་མ་དེ་ད་size ཞེ་པོ་ཆེན་པོ་འདུག་ད། དེ་ད་truck ཞེ་པོ་ཆེན་པོ་འདུག་ཨ་མ། ཡ་ཡ། ད་དང་པོ་ང་ཚོ་ཇ་ཅིག་གཏོང་ཡ་ད་ཇ་དང་ཀོ་ཧྥི་ཅིག་ཨོ་ད་དེ་ལ་དེ་food truck ཅིག་འདུག Mexican རེད་ཟེར་ར། ད་དེ་ལ་ཇ་དང་བན་འདྲ་ཅིག་ཟ། ལས་ཀ་མ་བྱེད་སྔོན་ནས་ཇ་ཅིག་བྱེད། Croissant ཅིག་དང་ནི་ཇ་ཅིག་ད་དེ་ཅིག་ཟ་ལས་ཀ་འགྲོ་ཡ་འདུག་ད། ཨོ་ད་དེ་ངའི་གྲོགས་པོ་གི་ཁོ་ཚོ་truck སླེབས་ད། ད་truck ནང་ཡར་འཛུལ་ཨ་ནི་ག་ལེ་ག་ལེ་ཅ་ལག་ཚང་མ་མར་བཏོན་ཡ་རེད་ཤག་ཨ་ནི་ཁྲོམ་དེ་ད་ག་རང་བཀྲམ་གི་འདུག་འདི་གར་གྱི། ཁྱེད་ཨ་ནི་ཨོ་ཧོ། ལག་ཤུབས་འདུག་ཁྱོད་ལག་ཤུབས་གྱོན་མེད། ལྕགས་འདི་ག་རེ་གི་ལྕགས་འདི། ལྕགས་འདི་ས་ག་ལ་ན་གུར་གུག་གི་ར་ལྕགས་འདི་མ་ཟ་ན་ད། Stand འགྲོ་ར་ད་ཧོ། ལྕགས་འདི་ད། ཨོ། ཅིག་སྐྱག་པ་དང་ངས་ཅིག་སྐྱག་པ་དང་། ཨ་མ་ཀྱོ། ཅོ་ལ། མ་སལ་གེ་ཏ། ཨ་འདི་ལེ། ཅ་དེ་འཇུག་གོ་ཞུ་དང་། ད་དེ་ནས་ཅ་ལག་ག་ལེ་ག་ལེ་སྟོན་གི་འདུག་ཨོ་ཕ་གི་དེ་ཕལ་ཆེར་གུར་ཡིན་པ་འདྲ། ད་གུར་འདི་དེ་ལ་པི་ཨ་ནི་དེ་ནང་ལོགས་ལ་ཅ་ལག་བཙོང་གི་ཡོད་ས་རེད། ཨོ་ད་དེ་ད་གུར་དེ་བཏོན་སོང་། གུར་འཇུག་གོ་ཞུ་བས་ཟེར། ད་ལྟ་དེ་ལ་ཡོད་བཞིན་པ་ད་ལྟ་བོད་པ། ད་ལྟ་དེ་ལ་ཁོང་ཚོ་བོད་པ་དྲུག་ལྔ་དྲུག་ཙམ་འདུག་ཚང་མ་མཉམ་དུ་ཧ་རུ་བ་རུ་ལས་ཀ་བྱེད་ཀྱི་འདུག་ཁོ་བློ་བཟང་ངའི་གྲོགས་པོ་རེད། ང་ཚོ་ཆུང་ཆུང་ནས་འཛིན་གྲྭ་གཅིག་པ་རེད། འདི་གུར་འདི་འདྲའི་ཕུབ་ཀྱི་འདུག་ད། གུར་ཕུབ་སྟངས་འདི་འདྲའི་རེད། ད་དེ་དཀའ་ལས་འདུག་ད། ལས་སླ་པོ་མི་འདུག་ད་རི་ལ་དེ། ད་དེ་ཊེ་བལ་ཡིན་ས་རེད་ཊེ་བལ། དེ་གར་གྱི་ལོ་སོགས་པ་ཊེ་བལ། ཨ་ལ། དེ། དེར་ད་དེར་ད། ཨོ་དེ་གུར་དེ་འདྲའི་ཕུབ་ས་ད། གུར་ཉམས་པ་ཞེ་པོ་ཕུབ་སོང་། གུར་ཚང་མ་དེ་མཉམ་སྦྱར་བྱས་ར། ཨ་ནི་མ་ཁོ་རང་ཡ་སྒང་ལ་ཐག་པ་བཏགས། ཨ་ལེ། གུར་གཉིས་ཀའི་མཉམ་བསྡམས་བྱས་ར་ཡ། ཨ་ལེ་གུར་བསྡམས་བྱས་ར། ཨ་ལེ། རླུང་གིས་ན་ཁྱེར་འགྲོ་ད་གོ། ཨོ་ད་དེ་གུར་ཕུབ་ཚར་སོང་། ཨོ་ད་ཕལ་ཆེར་འདི་ཊེ་བལ་དེ་ནང་ལོགས་བཏིང་གི་འདུག་ཊེ་བལ་དེ་བཏིང་། ཨོ་ཀེ། ཨོ་དེ་ཅོ་ཅོ་ད་བསྡམས་དེ་ད་གུར། གུར་བསྡམས་དེ་ཤག་དེ་རླུང་གིས་འཁྱེར་འགྲོ་བའི་ས་ར་ཐག་པ་བསྡམས་དགོས་འདུག་གུར་ཚང་མ། ཨོ་ད་དེ་ཚང་མ་ལ་ལས་ཀ་ལོགས་ཀ་ལོགས་ཀ་འདུག་ད། ཀྱི་ཅོ་ཅོ་གི་གུར་བདམས་སོང་། འོ་འདི་བཀྲ་ཤིས་ཀྱི་ཊེ་བལ་དེ་གའི་དེ་གའི་བྱས་འདུག་ཨོ་ད་བློ་བཟང་གྲོ་བོ་ཏོ་ཞིག་ད། ཨོ་བེ་ཊི་རི་ཛོ་རུ་རེད་ད། ཇ་དང་བན་དུ་ཉོ་རྒྱུ་དེ་དེ་ལ་བཞག་ཟ་ཡི་ཟ་ཡི་ལས་བྱེད་ཅིག་དེར་ད་ཆོ་རུ་མཐོ་ས་ལྟར་ད། གུར་བཏིང་ཚར་སོང་། ཊེ་བལ་བསྒྲིགས་ཚར་སོང་། ཨ་ནི་དེ་ད་དེ་གའི་ཚལ་རེད་དོ། ཚལ། རེད་ད་ད། འདི་རེད་ད། འདི་རེད་ད་པ་རེད། རེད་ད་རེད་ད། ད་ག་རང་རེད་ད། ལས་ཀ་བྱས་ན་ཁ་ལག་རག་རེད། ལས་ཀ་མ་བྱས་ན་ཁ་ལག་རག་མ་རེད། ཨ་དེ་ཞོ་ཞོ་གུར་བདམས་དེ་ཤག་ནི་བདམས་མ་ཉེ་ལུ་བ། ཉེ་ལུ། ཨ་ནི་ལུང་པ་ལས་ཀ་མེད་ན་ཧོམ་ལེས་ལ་རེད་ད། ཨོ་དེ་ཟླ་བ་དེ་འོ་ནས་བདེན་པ་རེད་ཆོ། ལས་ཀ་མ་བྱས་ན་ས་ར་ལང་ག་ལས་རེད་ད། ཁ་ལག་མེད། ད་ལས་ཀ་བྱས་ན་ཨ་ནི་ཚང་མ་རེད་རེད། ཁང་གླ་སྤྲད་ཡ་ཁ་ལག་ཟ་ཡ། ལྕགས་དེ་ལྗིད་ཁོག་ཞེ་པོ་འདུག་ད། ལྕགས་ལྗིད་ཁོག་འདི་མེད་ན་རླུང་བུ་གུར་ལྕགས་འདུག་ད། ཨ་ལས་རླུང་གིས་ད་མ་རྒྱག་ཡ་ཆེད་དུ་རེད་ད་ལྕགས་དེ། འདི་གར་གྱི། འདི་ཁྱེད་ཚོ་ཞིག་ཨོ་ཁེ། དེ་ཡང་དེ་མ་འདྲ་བ་ཞིག་འདུག་ད། ཟེར་ད། སེ་འདྲ་ལོག་ལོག་འདུག་ད། ཨོ་ད་དེ་འདྲའི་རེད་ཤག་དེ་ཨ་མ། སྦག་ས་འཛུལ་ཡ་མི་འདུག་དཀོན་མཆོག་གསུམ། དེ་པུ་ར་མ་པབ་ཨ་ནི་ཕ་ལ་འགྲིག་ཡང་དགོང་དག་འདི་ཚགས་དང་ཡང་འདི་གུར་དང་ཚང་མ་སྟབས་ཚེ་རྒྱག་ནས་ཡར་རང་ཅག་བྲག་ནང་བླུགས་དང་། དཀོན་མཆོག་གསུམ་ལས་ཀ་འདུག་ད་འོ་ནི་ཁོ་ར། ད་ལས་ལོག་ཡོང་འདུག་ད་ཨ་རི་ལ་ཆོག་རིན་པོ་དེ། དཀའ་ལས་རྒྱག་བར་ད། ད་ཡིན་ད། ཁྱོད་འགྲོ་གཟུགས་པོ་ཆགས་ས་རེད་ཀྱི། ཁྱོད་ད་ཉི་མ་གཅིག་ན་ཆ་ཡི་ཉེན་ཁ་ཚོ་ད་ན་ནི་ཏོག་ཙམ། མ་རེད་སྤྱིར་བཏང་འདི་ལ་ཧྲུག་ལེ་དཔེ་བྱུག་དོ། ར། ཨ་ཡ་ད། ཡ་ཡ་ད། དང་པོ་དེ་དང་པོ་དེ་འདི་ནི་ཡང་རེ་རེ་རེ་ཕབ་ལ་གཟབ་གཟབ་བྱེད་ཤིག་ཤིག་པ། འོ་དེ་ཡང་། This is the raw food. ཡ་འོ་འདི་ག་ལེ་ཅི། ཡ། འོ་ཙོ་ཙོ་ཁྱོད་ལ་ཡེ་ལེ་ལ་ཡོང་པ་གུ་དོ། Zero, this is your now. ཡ་ཟ་ས་ཞིག་དང་རྐང་པ་མཉམ་པོ་མ་ལེ་ཡ། Full body workout. འདི་ཆ་ཚང་བཙོང་དང་འདི་ཤ་ལེབ། བཙོང་། བཙོང་མ་རེད། ཤ་ལེབ་ཡ། འདི་བཙོང་དང་སྒོག་པ་མཉམ་པོ་རོ་རེད་འདི། ཡ། ཨ་ལུ་འདི་ཕ་འདི་ཨེ་ཆ་ཏེ། ཚར་གཅིག་པ་པི་འདི་ད་ཤུགས་འགྲོ། ཨ་དེ་པ་པ་ར་གང་ན། འདི་པ་པ་ནི། ད་ད་རིང་ཁྱེད་རང་ད་རིང་ལོ་ཟ་བ་ཉེ་བ་བཏང་གི་འདུག་འདི་ཡག་པོ་རེད། འདི་ཚང་མ་ཡག་པོ་རེད། ད་འདི་ཚང་མ་ང་ཚོ་ནང་ལ་ཅ་ལག་ལོགས་ཀ་ལོགས་ཀ་ཡོད་ན། འདི་ཚང་མ་ཀོ་ལོ་ར་འདི་བྱས། འདི་ཀོ་ལོ་ར། ཨོ་ཡ། ཁ་སོ་ར། ང་ད་དེ་འདྲ་ལན་གཅིག་པ་པ་ད་བལ་ལ་ཨུ་ཟོ། ད་དེ་གང་ཟག་པ་ན་ད། ཨ་ནི་འོ་ན་དེ་འདྲ་མི་འདུག་ད། ཨ་འདྲ་ཞེས་མ་རེད། ཚང་མ་ལ་འདི་ཡོད་ད། ཡ་ད་ལོ་སུ་པ་ད་ཁྱོད་རང་རང་རེད་ཆོག་ང་རང་ཚང་མ། དེ་ལོ་ས་ལེ་ལོ་མི་འདུག་ད། ལེ་ལོ་ཡོད་མ་རོ་ལ། ལེ་ཨ་ཚང་མ་ད་ཚང་མ་ག་ལེ་ཡོད་རོ་ལ། ཚའོ་ཆི་སི་ད་ཡ། སྐྱེ་བ་ནང་མ་ས། སྐྱེ་བ་བ་འདི་པུ་ར་དེ་སུ་རྒྱ་ས། ད་འདི་གང་ཟག་བབ་ན་ད་མ་ད་གཟུགས་པོ་ང་ལ་ཆག་རྒྱལ་ཡོད་རེད། ང་ཚོ་ཉི་མ་རྟག་པར་འདི་ཆ་ཅན་ཡང་མ་པ་པོ་ད། ཉི་མ་རྟག་པར་མ་པ་ཡང་ཡང་རང་ཅག་བླུག་ར། དགོང་དག་ཡང་དུས་དུས་ཙམ་མ་ཡང་ཚང་མ་ཡང་དུས་ཡང་བླུག་རེད་ཡ། ཨ་ནི་ཁ་ཤས་འདི་ཕུལ་ཊའིམ་བྱེད་མཁན་ཡོད་རེད་ད། ཨ་ནི་ཁ་ཤས་ཡང་པར་ཊའིམ་བྱེད་མཁན་དེ་འདྲས་ཡོད་རེད། སོ་སོ་ལས་ཀ་ངོ་མ་དེ་གཞན་པ་ལ་བྱེད། ཨ་ནི་ཡང་ཝིག་ཨེན་ཌི་འདི་བ་ལ་ཡང་འདི་བ་ལ་ཉི་མ་གཅིག་གཉིས་ཟེར་ཡ་དེ་འདྲས་བྱེད། འོ་དེ་འདྲས་བྱེད་མཁན་མང་པོ་ཡོད་རེད་བོད་པ། སྤྱི་བཏང་གི་བོད་པ་ཡང་50་ཡོད་ཀྱི་རེད་ཕལ་ཆེར། དེ་ས་ཆ་ད་ག་རང་ལ། ཡུ་ནིན་སི་ཀོ་ཝེར་རང་ལ། མ་གི་ཆེ་ཤོས་རེད། ཡུ་ནིན་སི་ཀོ་ཝེར་ཁོ་རང་རེད། ཁྱོད་ཚོ་དེ་ལ་བོད་པ་དྲུག་དང་། ང་ཚོ་ད་ལྟ་དགུན་ཁ་ར་དགུན་ཁ་ཡིན་དུས་ཚང་མ་ད་ཚོད་མ་དེ་གའི་ཚང་མ་ཉུང་འགྲོ། ང་ཚོ་མི་ཉུང་རུ་བཏང་དགོས་ར། ས་ང་ཚོ་ད་ལྟ་མི་ལྔ་ཡོད་རེད། མི་ལྔ་དྲུག་ཨ་ནི་དབྱར་ཁ་ལ་ང་ཚོ་མི་13་ཙམ་ཡོད་རེད། དབྱར་ཁ་ལ་དེ་ལས་མང་ཡོད་རེད། དབྱར་ཁ་ལ་ཉུང་ཊྲག་དེ་འདྲ་སླེབས་ཀྱི་རེད། ཉི་མ་རེ་ལ་ཊྲག་གསར་པ་རེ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 ་ཆེན་པོ་དེ་འདྲ་རེ་རེ་རེ་སླེབས་ཀྱི་རེད། ད་བཀྲ་ཤིས་ཁ་བཀྲམ་དེ་ད། ད་འདི་ཚང་མ་ཧ་གོ་ཡོད་རེད། པེ་ཚེ། བག་ཆོས། འདི་ལ་པེ་ཚེ་འདི་པར་པལ་ད། འདི་མ་ད་ཞིག་ད་པར་པལ། པར་པལ་བག་ཆོས། པར་པལ། ཡིན་ནས་ཡོད། ཨ་ན་མངར་མོ་ཡོད་རེད་དེ། ད་ཁྲོམ་དེ་འདྲའི་བཀྲམ་སྟེ། སི་ད་ད། ཊྲག་པི་ཡ་ཊྲག་ཆེན་པོ་དེ་ནས་དེ་གང་ཟག་མ་པབ་དེ་ལ་འགྲིག་གོ་དེ་ད་དེ་དེ་ལ་འགྲིག་འདི། How many? One, two. Dinosaur རེད། ད་ཚལ་ཚང་མ་ཧ་གོ་ཐུབ་བྱུང་འདུག་ར། ཚལ་ལོག་ལོག་འདུག་ད། དེ་ལ་ཚལ་ཅིག་འདུག་དེ་ལ་མིང་ག་རེ་ལབ་རེད། མིང་ག་རེ་ལབ་རེད་ཚལ་དེ་མིང་། ཡ་ཡ། Artichoke. Artichoke. Artichoke, ཡ། ཨ་རེ། ཨོ་ལགས་སོ། འདི་ཚོ་གཙང་མ་གཙང་མ། འདི་ག་རེ་ལ་ཕན་པོ་ལབ་རེད། Diabetes. Diabetes. ནམ་རྒྱུན་ཌའི་བི་ཊིས་ན་མཁན། འདི་ཚོ་འདྲ་བོ་རེད། ད་དེ་བཀྲ་ཤིས། ད་དེ་ཧ་རེ། ཨོན་ཀྱེ། Main headquarter འདི་རེད། Headquarter. ལ་ན་རེད། པེ་ཤ་བཟོ་ས་ལ་ན་རེད། ཨ་ལས་པེ་ཤ་ཚང་མ་དེ་ལ་བཞག་ར་ད། ད་པེ་ཤ་དེ་ཀ་སི་ཊ་མར་པོ་དེ་ནས་ལ་འགྲིག་ར་བྱེད་ངེས། ཨ་ལས། དེ་ཚང་མ་དེ་ནས་འགྲོ་ཡ་རེད་ཡ། ད་ར་རེད། ཨོ། ད་དེ་ཁོང་ཚོ་གི་པེ་ཤ་སྤྲད་ས་ཅ་ལག་དེ་ནས་ཉོས་ཡོད་ར། ཨ་ནི་པེ་ཤ་དེ་ལ་སྤྲད་རེད་ཤག Tip box. Tip box. Tip ལ་འདི་བྲིས་པ་དེ། If you're scared of change, then leave it in here, like. ཨོ། ཚང་མ་སྟོན་མེད་མ་རེད། ད་དེ་ཀ་སི་ཊ་མར་སླེབས་ཚར་སོང་། ཨ་ཅག་ལགས་ཀྱིས་གཅིག་ཉོས་ཡིན་ས་རེད། Just give me one minute with the change, yeah? ད་བོ་ནི་རྒྱ་སི་ད་ཨ་ཅག་ཡིན། ཨ་ཅག་ཡིན་ཧར་ཙོང་ལྗང་གུ་འདྲ་ཞིག་ཉོས་ས། ཙོང་ལྗང་གུ་སྒོར་མོ་5ལ་ཉོས་ས། སྒོར་མོ་5ལ། ད་ལྟ་འདི་ལ་སྒོར་མོ་5རེད། སྒོར་མོ་5། ཨོ། བན་ཞིག་ལ་སྒོར་མོ་5རེད་ཡ། ཨ་ལས། ཉི་མ་འདི་གི་ཚང་མ་ཡ། ས་ལ་མ་གི་སྒོར་མོ་5 5 5 5 5 5། ཨོ། གོང་འོག་སུ་ད། གོང་འོག་ཟེར་ད་སྐད་ཤུགས་ཡོད། ཨ་ལས། ཁོ་རོ་ཡིན་ན། ཨོ། ད་ཁོ་ལས་ད། ད་ཨེག་ཛམ་པལ་ཡིན་ན། ཀི་ལོ་8། ལེ་ཊས་ལ་པོན་འདི་ལི་ད་པའུན་ར་སྒོར་མོ་22ལ་པའུན་རེད། སྒོར་མོ་9ལས་ད། སྒོར་མོ་9། སྒོར་མོ་9། ཡ། ད་དེ་ག་རེ་ཨ་ལུ། ཨ་ལུ། འདི་ཨ་ལུ་གོང་ཆུང་བ་དེ་རེད་ཡ། ཨ་ལས། འདི་སྒོར་མོ་3ལ་པའུན་ར། སྒོར་མོ་9ང་ལ་ལྔ་བསྡོམས་ན་སྒོར་མོ་10། Yeah, 1 pound 65. Yeah. What's that? 1 pound 65. That's 1.65, yeah. Okay, yeah, I was trying to get it here. It's gonna be 14 now. ཨོ་དེ་སྒོར་མོ་14། ད་ཁྲོམ་གང་ས་བཀྲམ་ཚར་སོང་ཕལ་ཆེར། ཆུ་ཚོད་ད་རྣམ་པ་ཚོ་ཆུ་ཚོད་8པ་རེད་ཤག་ཞོགས་ཀས་ཆུ་ཚོད་5དང་ཕྱེད་ཀ་ནས་སླེབས། ཨ་ནི་དེ་ལ་དེ་ཆུ་ཚོད་8པ་ལ་ནི་གང་ས་འགྲིག་ཚར་ཡི་འདུག་ད། ད་ཆ་ཚང་ད་ཚར་ཡོད་ས་རེད། ད་ད་ལྟ་ང་ཚོ་སེ་ཊ་ཨབ་བྱས་ཚར་ཡོད་རེད། ད་ད་ལྟ་དགུན་ཁ་ཡིན་དུས་ཙམ་པ་ང་ཚོ་ཅ་ལག་ཉུང་བ་ཡོད། དགུན་ཁ་ཅ་ལག་ཉུང་བ་ཅིག་དང་། ཡ་དགུན་ཁ་ད་ཅ་ལག་གནམ་གཤིས་གྲང་མོ་ཡིན་དུས་ཙམ་པ་ཨ་ནི་ཚད་དེ་ཉུང་བ་ཅ་ལག་ཚང་མ་ཉུང་རུ་འགྲོ་གི་ར། ཨ་ནི་ང་ཚོ་ཁུར་དེ་ག་ཡོད་ད། ཕར་ཆུང་བ། དབྱར་ཁ་ཡིན་དུས་ཙམ་པ་ང་ཚོ་ཅ་ལག་མང་པོ་ཡོད་ར། ཁུར་ཕ་ནས་བྱས་ནས་ཁོང་ཚོ་ཁུར་ཅིག་འདུག་ཕ། འོ་དེ་གང་དུ་འདུག་ཡོད། ལས་ཀ་བྱེད་མཁན་མི་13 14ཙམ། ཨ་ནི། ད་དེ་ཀ་སི་ཊ་མར་སླེབས་འགོ་བཙུགས་འདུག་ད་ཅ་ལག་ཚང་མ་སྒྲིག་ཚར་ར། ད་ཅ་ལག་དེ་གའི་བཙོང་དགོས་འདུག་ཁོ་ཚོ། Good morning, sunshine. How are you today? I am fantastic, thank you. How are you? Good, good. ལགས་སོ། གྲོགས་པོ་ཡིན་ཟེར་ད། ང་ཚོ་ཡིན་ན་མིན་ན་ད་འདི་ཨི་ཊ་ལི་ཡན་ཤེབ་རེད་ར་མོ། ཨ་ལ། དེ་ལ་མན་ཧ་ཊན་ལ་མོ་བ་དེ་ཟ་ཁང་ཨི་ཊ་ལི་ཡན་ཚང་མ་ཊོབ་ཅིག་རེད་ར། མོ་ཉོ་ཆ་རྒྱག་ག་ལེ་གོ་ར། མོ་ཡ་ཨ་ནི་ང་ཚོ་འདི་ཀ་སི་ཊ་མར་ང་ཚོ་ནང་མི་གཅིག་པུ་མ་རེད། ང་ཚོ་ཟ་ཁང་དེ་འདྲ་གི་ཤུགས་ཆེན་པོ་ཞིག་ཉོ་བ་ལེ་གི་རེད་ད་ལ། ང་ཚོ་འདྲ་བོ་ཅིག་ཆ་བཞག་ན་70%ད་ཟ་ཁང་གི་ད་ཅ་ལག་དེ་འདྲ་རེད་ར། ང་ཉེ་དེ་འདྲ་རེད། ཨ་ནི་ཀ་སི་ཊ་མར་དེ་གས་ཨ་ནི་30%་འགྲོ་དེ་འདྲ་བ་ཅིག་རེད། རི་ཊེལ། ཧོལ་སེལ་མང་བ་ཤུགས་ཆེ་ཡོད་ང་ཚོ། ཨོ་ཁེ། ཨོ་དེ་སྒོ་ང་ལ་སྒོར་མོ་8། ག་ལི་སའི་ཛི་ཆེ་ལ་གསུམ་ཆུང་བ་ལ་གཉིས། རྐང་གཅིག་ལ། རྐང་གཅིག་ལ། ཨོ། རྐང་གཅིག་ལ། ཨ་མ་ཀྱེ། གོང་ཞོ་ཟེར་ཅན་ད་གཅིག་བསྟན་ད། གར་ལིག་ལར་ཇི་སའི་ཛི་ལ་སྒོར་མོ་3། དེ་ལ་སྒོར་མོ་3། གཅིག་ལ་སྒོར་མོ་3། ཌོ་ལར་3། ཨོ། དེ་ཚོ་བན་གཅིག་ལ་སྒོར་མོ་5་ལོ། གཅིག་ལ་སྒོར་མོ་5། ཨོ། འདི་གང་ཚོ་སྒོར་མོ་5། ཨ་ལ། ཁེ་རེཊ་བན་གཅིག་ལ་སྒོར་མོ་5། དེ་ལ་སྒོར་མོ་5། ཨ་མ་ཀྱེ་སྒོར་མོ་3། ཨོར་གེ་ནིག། གོང་ཆེ་ཚེ་ད་ལེ་ཨོར་གེ་ནིག་རེད་ད་དེ་ཚང་མ། ཨོར་གེ་ནིག། འདི་ཚང་མ་ལྔ། Organic. Wow, these are expensive, huh? Everything's organic. Oh, yeah. Organic. ད་ལག་པ་བསྟན་ད། དེ་དཀོན་མཆོག་གསུམ་ད་ད་ད། དེར་ད། མེད་ད་ཉན་པར་ད་ཞོར། ལོ་སའི་དཀའ་ལས་འདུག་ལས་སླ་མི་འདུག་ལས་སླ་མི་འདུག་ཆེ། དེར་ད། ད་ཁྲོམ་ས་དེ་སེ་ཊ་ཨབ་ཆ་ཚ་སོ། ཁྲོམ་ས་ཊུར་ཅིག་འགྲོ་ཡིན་ད་ད། ཁར་ཁར་འགྲོ་བསྟན་ན་དེ། དེ་སྒོག་པ། ང་ཚོ་ལས་ལ་སྒོག་པ་དེ་འདྲ་ཅིག་ལ་སྒོར་མོ་ཌོ་ལར་2་ཌོ་ལར་3་འགྲོ་རེད་ད། མ་གོང་ཆེན་པོ་འདུག་ད། ཨ་རི་གོང་ཆེན་པོ་འདུག་ད། ལས་སླ་མི་འདུག་ཆོ་རུང་པོ་དེ། ད་དེ་བཙོང་ལྗང་གུ། ཚལ་སྣ་ཁ་འདྲ་མ་འདྲ་འདུག་འདི་གས་ཚང་མ་ཨོར་གེ་ནིག་རེད་དོ། ཨོར་གེ་ནིག། འདི་གས་ཨོར་གེ་ནིག་རེད་ཤག་ད་ན་སྒོག་པ། སྒོག་པ་ལ་དེ་ཤག་དེ་ད་ལ་ག་ཇར། འདི་གས་ཚང་མ་ཨོར་གེ་ནིག་རེད་ཤག་དེ་ཞིམ་ཉོ་འོང་དེ་དོ་ད་དེ། ཨོར་གེ་ནིག། ཨོ། འདི་ཆ་ཚང་ལ་ཌོ་ལར་5་5་རེད། ཆ་ཚང་ལ་ན་ཨེ་འདྲའི་གཅིག་ལ་ཌོ་ལར་5། ཨོ་འདི་ད་ད། འདི་སྙིང་རྗེ་མོ་འདུག་འདི་དེ། ཕུལ་གོ་བི་དེ་ད། དེ་འདྲ་སྙིང་རྗེ་ལ་ཕུལ་གོ་བི། དེ་ཚེ་དེ་ཡ་ནང་མཐོང་ཡ་མ་མྱོང་། འདི་གོ་བི་ཆུང་ཆུང་། ཨ་ལེ་འདི་གོ་བི་རེད། ཨོ་གོ་བི་ཆུང་ཆུང་རེད། ཨོ། ཆོ་ཊ་གོ་བི། ཆོ་ཊ་གོ་བི། ཨ་ནི་ད་ད་བཙོང་ད་ད་ཡ། བཙོང་ད་ཡ་སྣ་ཁ་འདྲ་མ་འདྲ་འདུག་དེ་འདི་ང་ཚོ་རྒྱ་གར་ལ་ཡོད་དོ་ར་བཙོང་། དེ་ཀའོ་དེ་ད་མཐོང་མྱོང་ད་འདི་ད་ད། དེ་བཙོང་ཁྱེད་ཚོ་ཞུ་བཙོང་རིང་པོ་འགྲོ། དེ་ནས་མ་ཨ་ལུ། ཨ་ལུ་ལ་སྣ་ཁ་འདྲ་མ་འདྲ་དེ་དེ། ཨ་ལུ་ཆུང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 ་། དེ་ད་ཆུང་བ། ཨ་ལུ་སྣ་ཁ་འདྲ་མ་འདྲ་དེ། འདི་ཚད་ཅིག་འདུག་འདི་ཌའི་བི་ཊིས་ལ་ཕན་གོ་རེད་ལ། ད་འདི་ཨ་ད་རག་འདྲ་བོ་འདུག་ཨོ། Brussels sprout. འདི། བན་གོ་བི་རེད། ཕུལ་གོ་བི་ད་དེ་བན་གོ་བི་ལབ་ར། བན་གོ་བི། དེ་ལ་པད་ཚལ། དེ་དེ་པད་ཚལ་དེ་ཡང་མ་འདྲ་བ་ཞིག་འདུག་ད། ཚོན་ཁྲ་པར་པལ་དང་ནག་པོ་འདྲ་བོ་ཁྱེད་ཚོ་ཞུ། ཆུ་དེ་ཧོ་ར་ཞིང་ཁ་ཧོ་ར་ནས་ཁྱེར་ལས་ཡོད་ར། རེད། ཞིང་ཁ་ཧོ་ར་ནས་རེད། དེ་བ་ལ་འདི་དུས་སུ་ཞོ་ཞོ་གེག་མ་རེད་ཡ། ཨ་ལེ། རེ་གུ་ལེ་ཆུ་ཞུ་ཤེ་ན། རེད་རེད། ཞིང་ཁ་ཆུ་ཡ་ཞུ་ན་ཡ་ཆུ། ཨ་ལེ། ཨོ། ད་དེ་དུས་སུ་ཨོར་གེ་ནིག་རེད་ནི། ཨོར་གེ་ནིག། ཏིས་སྐྱེ་ན་ལམ་སང་། ལ། མདོག་ཤོར་འགྲོ། ཆུ་དང་སམ་མར་ལ་ཡིན་ན་ང་ཚོས་ཆུ་བླུག་དགོས་རེད། འཁྱག་པ་གཏོར་དགོས་རེད། དེ་ག་ཚོད་ཕི་རེ་ཤི་བཞག་ན་ཡང་མི་མཐོང་ན་ཡང་ཡག་པོ་རེད་ར། ཨོ། ཨོ་ད་ཁོང་ཚོ་ད་ཞོགས་ཇ་ལས་ད། ཞོགས་ཇ་རེད་ད་ཞོགས་ཇ། བྷི་རེག་ཕ་སི། བྷི་རེག་ཕ་སི་ཊའིམ། རྐུབ་བཀྱག་མེད་ཊེ་བལ། རྐུབ་བཀྱག་ཡོད་དོ། ཊེ་བལ། འདི་འདི་ག་ཊེ་བལ། ཨོ། You want me to set a table up? ཨོ་དེ། རེད་ད། བྷི་རེག་ཕ་སི་ད་དེ། ཨོ། ལགས་སོ། ཤེ། ཤེ་བ་བེ་ཤོ། ཁོ་ཚོ་དེ་འདྲའི་གཏོང་དེ་ད། ཁྱོད་ཚོ་ཡི་ཁ་ལག་ད་འགྲིག་ཚར་སོང་། ཡ་དེ་ཧ་ར་དེ་རྐུབ་བཀྱག་ཨོ། དེ་རྐུབ་བཀྱག་ད་བྷི་རེག་ཕ་སི་དེ་དེ་འདྲའི་ཞིག་ཨོ་ཁེ། དེ་ཡིན་མདོག་དེ་སྟ། ཨ་དེ་བྷི་རེག་ཕ་སི། ཨ་དེ་ཁྱོད་ཚོ་བ་རི་བ་རི་ཟ་ཡོད་ཡོད་ལ། 10 by 10། ད་ལྟ་ང་ཚོ་སྦྱིན་བདག་མེད་མི་གསུམ་ཟ་ཤེས་སྦྱིན་བདག་མི་གཉིས་མ་ཟ་ཆོག་མ་རེད། ཨོ་ལེ། ལེ། དེ་དེ་འདྲའི་དཀའ་ངལ་ཡོད་ད། ལེ། ད་ལྟ་སྦྱིན་བདག་ཡོད་མ་ར། སྒྲིག་རིམ་འཁྱེར་ན་ཨ་རི་སྐྱིད་ཤོས་ཡོད། སྒྲིག་རིམ་མ་འཁྱེར་ན་ཨ་རི་སྐྱིད་པོ་ཡོད་མ་རེད། ར། རྒྱ་གར་སྐྱིད་པ་རེད། ར། སྒྲིག་རིམ་འཁྱེར་ན་སྐྱིད་པོ་ཚོ་ད། ཨ་དེ་ཁ་ཤས་ཕ་ལ་ལས་ཀ་བྱེད་དོ། ད་ལན་ཆི་ག་འདི་རེད། ལན་ཆི་ག་ཟེར། ལན་ཆི་ལ་འདྲ་མི་འདྲ་ཟེར་མཚམས་མཚམས་དེ་ལ། བང་ག་ལི་གི་ཏཱ་རིག་བྷའི་ལ་ཡོད་ར། ཁོ་ཡང་བིབ་ཀ་རི་ར་མ་འདྲ་རོ་སྟེ་ར་ཕ་ལིམ་ཡ། བིབ་ཀ་རི་ཉ་ཤ་ཡོད་རེད། བི་ར་ནི་ཡོད་རེད། ང་ཚོ་ཁ་ཤས་ད་འདི་ཀི་རི་ཇེག་སན་ནི། ཨ་ལེ་ཇེག་སན་ནི། ཁོ་འགྲོ་རེད་ལ། དེ་ལ་ནང་ནས་ཁྱི་ལས་ད་ཅང་མི་འདུག་ཡོད་མ། ནང་ལ་ཞོགས་ཀས་ཆུ་ཚོད་སླེབས་དུས་ནས་ཁོ་རང་སྔ་བ་ནས་ཡར་ལངས། ནང་ནས་ད་ཁྱེད་ཁག་པོ་རེད། དེ་གྲང་མོ་ཆགས་འགྲོ་ལ། ད་ཞོགས་ཀས་ཆུ་ཚོད་སྔ་བ་ནས་ཡར་ལངས་དེ་ལ་ཨ་ནི་ཕར་འགྲོ་དུས་ག་དུས་ཆུ་ཚོད་ག་དུས་སུ་ལ་འགྲོ་ད་དེ། ལྔ་པ་དྲུག་རེད། མཚམས་མཚམས་དྲུག་པ། ཆུ་ཚོད་ལྔ་པ་དྲུག་པ་སླ། ཨ་མ། Hello, madam. Hi, just these two. Party going. They're three each. This is how we do it. I don't think they're per pound. It says they're three each. Three each? It says $3 for small. འདི་བྷྲ་སེལ་སི་པྲའུ་ཊི། ཨོ་ཀེ་བེཇ་འདྲ་བོ་རེད། ཀེ་བེཇ་འདྲ་བོ། འཛམ་གླིང་ནས་ཧ་ལ་སི་ཀེ་བེཇ་ཆུང་ཤོས་འདུག་ཞིམ་མྱོང་འདུག་This is how we do it. Yes, yes. Oh yeah, in the apartment. All alone. And I think that's in the basement. Okay. All right. How do you want to do it? This is the best place to do it. Let me begin. I'll sing more because my car is over there waiting for me now. No, I'm gonna get you. I'm gonna get you. You tell me what you want. I'm gonna get you. ད་ཀ་སི་ཊ་མར་མང་པོ་སླེབས་ཤག་དེ་ད་ད་ཤིང་ང་གཉིས་མར་ཀེ་ཊི་འགྲོ་ཡོད་ད། ད་དེ་མ་ཚང་མ་རོ་ས་ཧ་ལོ། དེ་ནས་སི་ཊར་ཊིང་རེད་ད། ཕར་མར་སི་མར་ཀེ་ཊི། ཨོ། ཨ་ལེ། ད་དེ་ལ་ཉ་རོ། དེ་ལ་ཉ་ཡ་བཙོང་གི་འདུག་ཤ། དེ་ཤ་བཙོང་གི་འདུག་དེ་ལ་ཉ་ཤ་ཡིན་ས་རེད། ཁ་ལག་འདྲ་མ་འདྲ། ཟས་ཚང་མ་རེད། ཟས་བཏུང་ཡ་ཚང་མ་ཡོད་ད། སྟོ་དེ། དེ་གའི་ཚང་མ་ཅིས་རེད་ཤག་ཨ་མ་ཅིས་དེ། ལུག་གི་ཅིས་ཡ། ཨ་ལེ། ཅིས། དེ་ལ་བྷི་རེ་ཌི། འདི་ཚང་མ་བྷི་རེ་ཌི་ཡིན་ས་རེད། ཚང་མ་བྷི་རེ་ཌི། ཨོ། དེ་ལ་བྷི་རེ་ཌི་སྣ་ཁ་འདྲ་མ་འདྲ་འདུག་ད་ད་ག་རང་ལ་བོད་པ་ག་ཚོད་ཡོད་ད། 50་ཡོད་ལ། ད་དགུན་ཁ་ལ་ཡིན་ན་50་ཡོད་ཀྱི་རེད་བོད་ཡ། མི་འདྲ་ཚང་མར་ཁ་འཐོར་ནོ་དེ་ར། བ་དབྱར་ཁ་འགྲོ་ལེ་ན་ད་འདི་བོད་པ་མང་པོ་ཁ་ལ་ང་རང་ཚོ་རང་ལ་མི་བོད་པ་མི་13་ཡོད་ར། ཁྱོད་ཚོ་ད་ལྟ་དེ་ལ་རེད། ཨོ་ཨོ་ད་ལྟ་ཀ་ཌའུན་བྱེད་ར་མི། སྦྱིན་བདག་ད་ལྟ་ལིང་མོ་ར། སྦྱིན་བདག་ད་ལྟ། སྦྱིན་བདག་ད་ལྟ་ལིང་མོ། སྦྱིན་བདག་ད་ལྟ་ཊའིམ་ལ་ཁོ་རང་ལུང་པ་འགྲོ་ད། ཨ་ལེ། ཁོ་ག་ནས་ད་པེ་ལེ་སི་ཊན་ནས་ཅིག་རེད་ར། ཨ་ལེ། ཁོང་ཚོ་རང་འགྲོ་ཁོ་རང་དེ་ད་ནང་མི་ཡིན་ཡ། ཨོ་ཁེ། ད་ཁོ་གི་དེ་ལ་ཧ་ལ་ལ་རེད། པྲེ་ཙལ། པྲེ་ཙལ། ཨོ། ཨོ་ཁེ། པྲེ་ཙལ་འགྲོ་སོང་འདི་ཐུབ་པས། Thank you. པ་ཚོ་ད་ད་དེ་མེ་ཏོག་དོ། མེ་ཏོག་ཡོད་རེད། མེ་ཏོག་བཙོང་། སྣ་མང་པོ། ཨོ་ད་བཀྲ་ཤིས་ཀྱི་ཚོང་ཁང་སླེབས་ད་དེ་ལ། ད་འདི་རང་རེད་ད། ཁོ་ཚོ་གི་འགྲམ་དེ་ལ་ཡང་ལ་སི་འདུག་དེ་ལ་ལ་སི། འདི་པུ་ར་མ་ཡེ་ག་ཞུ་ཡ། མ་ཡེ་ག་ཨོ། ཧའི་ཧའི། ལ་སི། ནས་ཁྱོད་ཚོ་ཚོང་ཁང་འདི་ར་ད། ཚོང་ཁང་འདི་ར་ད། ད་དེ། ང་ཚོ་ཨ་ཉི་མ་ཌིས་པི་ལེ་འདི་བཟོས། ཨ་རེ། ཌིས་པི་ལེ་བྱེད་དུ་རེད། ཨོ། ཝའོ། མི་ཚང་མ་ཧ་གོ་ཡ་ཞོ། ཨ་ལུ་ག་ཡི་གཏུབ་ད་ནང་ལོགས་ག་ཡི་ཨེགས་པེག་བྱེད་དགོས་མི་ཨོ་ཨོ་ཁེ། རེ་ཌི་ཤི་ཨ་ལེ་ལེ་ཨོ། ཨོ་ནའིས། ཁྱོད་ཚོ་ཚོང་ཁང་དེ་ཆེ་ཤོས་རོ་ཡིན་ས་རེད་དེ། ངོ་འདི་གཅིག་འདུག་དབྱར་ཁ་འདི་གཅིག་གཉིས་གསུམ་ཡོད། ཨ་མ། ད་དབྱར་ཁ་འདི་ནི་ཕ་གི་ད་ཡོད་ད་གུར་དཀར་པོ་ཡིན་ས། ཨ་ལེ། ཀུ་རང་ཚོ། ད་འདི་གཅིག་སེ་ད་དེ། ཚེ་འདི་གའི་ནང་ལོགས་ལ་དེ་འདྲའི་རེད་ཚང་མ་ད། ཨ་མ།